ཅང་ཏོ་བྱ་ཅན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་མཉམ་དུ་ལ་ངག་དབང་འབའ་བ་མོ་རང་ཡོད་རེད། ཨ་ནི་ང་རང་གཉིས་ཅེ་ལེན་ཅིག་བྱས་རེད། ཨ་ནི་ཅེ་ལེན་དེ་ག་རེ་ལབ་ན། བསྟན་འཛིན་ཕེ་མི་ལི་ཝར་སེས། ངག་དབང་འབའ་བ། ད་འདི་ནང་ལ་གེམ་ག་རེ་ག་རེ་རེད། གེམ་ཡོད། གེམ་པཱར་གཉིས་ཡོད་རེད། གཅིག་ཊིམ་ཝོག་རེད། ཨ་ནི་གཅིག་ཡོད་ཨིན་ཌི་བི་ཇུ་ཨལ་ཡོད། ཨིན་ཌི་བི་ཇུ་ཨལ་ང་ཚོ་པི་ལེ་ཡར་གསུམ་གསུམ་ཡོད་རེད་ཡོད། ངག་དབང་འབའ་བ་པི་ལེ་ཡར་གསུམ། ང་ཚོ་པི་ལེ་ཡར་གསུམ་ཡོད་ར། ཨ་ནི་ཨིན་ཌི་བི་ཇུ་ཨལ་འདི་ལ་ང་ཚོ་པོ་ཡིན་ཊི་གཅིག་གཅིག་ཡོད་རེད་ཡོད། ཐོབ་ཁ་བྱས་ས་པོ་ཡིན་ཊི་གཅིག་ཡོད་རེད། ཨ་ནི་ང་ཚོ་ཊིམ་ཝོག་འདི་ལ་པོ་ཡིན་ཊི་གཉིས་ཡོད་རེད། སོ། དུས་ཚོད་བཅས་འཕྲོ་བརླག་མ་བཏང་ནས་སི་ཊར་ཊི་བྱེད་བྱའོ། Yeah, okay. ངག་དབང་འབའ་བ་ཊིམ་ནས་ཀེབ་ཊེན་མོ་རང་། ཀེབ་ཊེན་ངག་དབང་མོ་རང་གིས་ད་སི་ཊར་ཊི་ཨོ་པེ་ནིང་བྱེད་ཀྱི་ཡིན་ལ་སོ། ཨ་ནི་ངའི་ཊིམ་ནས་ཕུན་ཚོགས་ཆོས་སྒྲོན། ལོང་ཀའོ་མོ་རང་། ཡ་ད་ཡིན་ད། ད་ལྟ་དང་པོ་ཡིན་ང་ཚོ་གེམ་འདི་ཨིན་ཌི་བི་ཇུ་ཨལ་གེམ་རེད་ཡ། ང་ཚོ་མི་སོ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 ་ཨིན་ཌི་བི་ཇུ་ཨལ་ག་ཟེར་རེད། སོ། ཡ་ད་གཅིག་འགྲོ། གཅིག་འགྲོ་ཁྱོད་འགྲོ། This one. ལོ་ད་གར། Eating biscuit. Eating biscuit. Eating biscuit. Yo, start. ཡ་གཅིག་ཟེར། ང་ཕེ་ཕེ་ཕེ་ལེ་ཕེ་ལེ་མགྱོགས་མགྱོགས་ལེ་ང་མགྱོགས་ལེ་ང་མགྱོགས་ཕྱི་རོལ་ཕར་ལེ་མགྱོགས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 ། མ་ཨེ་ནི་མ་ཤི་ཨེ་ནི་མ་ཤི་ད་འོ་ག་ལེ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 ། ད་མིག་བཙུམ་རྒྱབ་མིག་བཙུམ་རྒྱབ་མིག་བཙུམ་རྒྱབ། ཨེ་ནི་མ་ཤི་ད། མགྱོགས་མགྱོགས་ཤི་བས། ཁྱེད་རང་སྣ་བུག་བེད་སྤྱོད་ཅིག་སྣ་བུག་ནང་ལས་རང་ནས་བེད་སྤྱོད་ཅིག་ཁྱེད་རང་པར་ཡོང་སྐད་གོ་ས། ག་ལེ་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 ག་ལེ། ཨ་ད་ཁྱེད་རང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 ་ལས་རོགས་དང་ལས་རོགས་དང་། མགྱོགས། མོ་རང་སྣ་ཁུག་དེ་དཔེ་ཡག་པོ་འདུག་སོང་། ཡ། ད་ང་ཚོ་རའུན་ཊུ། རའུན་ཊུ་ནས་བསྟན་འཛིན་ཕེ་མི་ལི་ནས་རིན་ཆེན་ཆོས་སྒྲོན། ཨ་ནི་ངག་དབང་འབའ་བ་ཕེ་མི་ལི་ནས་ཅོ་ལགས་པ། ཡ་ད། ད་འགྲོ་བ། ད་ཅོ་ལགས་པ་གཅིག་འགྲོ། ཤུགས་རྒྱབ། ཤུགས་རྒྱབ་འགྲོ་ད་ཟེར་བ། ད་ག་རེ་བྱ། Apple eating. ཨེ་པལ་ཟ་ཡ་རེད། ད་མྱངས། ཚང་མ་ཟ་ཡ། Please start. ས་རྒྱབ་ས་རྒྱབ་ཅི་རུ་ས་རྒྱབ་ས་རྒྱབ་ས་རྒྱབ་ཅི་རུ། ས་རྒྱབ། ས་རྒྱབ་ཟེར། ཅ་ལག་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 ཨོ་ཇི་རུབ་ཇི་རུབ་ས་རྒྱབ་ས་རྒྱབ་ས་རྒྱབ་ཇི་རུབ། ཇི་རུབ། ཨ་དེ་དེ་ཐོབ་ས་སོ། ཊིམ་ཡིན་ཊིམ། ཡོ་ཇི་རུབ། Next contestant, oh, Bruce Lee kebab. Bruce Lee kebab. ད་ཨིན་ཌི་བི་ཇུ་ཨལ་གེམ་དེ་མཐའ་མ་དེ་རེད་ད་ང་ཚོ་ར། ཨ་ནི་ང་རང་ཊིམ་ནས་ཨ་ནི་ཚེ་རིང་རྒྱ་མཚོ་ལགས་སླེབས་ཡོད་རེད། ཨ་ནི་བསྟན་འཛིན་ཕེ་མི་ལི་ཊིམ་ནས་ཨ་ནི་ཁོ་རང་རང་སླེབས་ཡོད་རེད། ཨ་ནི་ང་ཚོ་ད་མཐའ་མ་དེ་ར་རྐང་གསུམ་ན་གསུམ་ལྷག་བཞག་ད་དེ་ཚོ་ནས་ད་མེད་རེད་དེ་འདྲ། ཤུགས་རྒྱབ། གཉིས་ནི་ཤོར་སོང་ད། དེ་ད། ཚེ་རིང་ལགས། ཚེ་རིང་གཅིག་ཤུགས་རྒྱབ། Leg tied, walking with one leg. ད་འདི་འདི་རེད་ཤག་ཐག་པ་བསྡམས། རྐང་པ་བསྡམས། རྐང་པ་ལ་ཐག་པ་བསྡམས། Yeah, ready? གཅིག Ready? Ready? On your mark, get set, go! ཡ་ད་ཕེལ་བྱས་ཚར་སོང་། གཅིག་གཉིས་གསུམ། ཨ་ནི་ང་ཚོ་ཨིན་ཌི་བི་ཇུ་ཨལ་གེམ་འདི་ད་ང་ཚོ་ད་རང་མཚམས་བཞག་རེད། གེམ་གསུམ་ནང་ནས་ང་ཚོ་གེམ་གཉིས་ཐོབ་སོང་། གེམ་གཅིག་ཤོར་སོང་། ཨ་ནི་ཊོ་ཊལ་སི་ཀོར་ངག་དབང་འབའ་བ་1། བསྟན་འཛིན་ཕེ་མི་ལི་2། སོ། ད་ང་ཚོ་འདི་རྩེ་རེད་ག་རེ། ཊིམ་ཝོག་རྩེ་རེད། ཊིམ་ཝོག་འདི་གེམ་གཅིག་རྩིས་རེད། ཨ་ནི་གེམ་གཅིག་འདི་ལ་ཨ་ནི་སུ་ག་རེ་པོ་ཡིན་ཊི་གཉིས་ཡོད། འདི་པོ་ཡིན་ཊི་འདི་ལ་ག་ཅི་ངག་དབང་འབའ་བ་ཊིམ་ཐོབ་ཀ་བྱས་ན་3་དང་2་ཆགས་ཡོད་རེད་ཡོ། 3་དང་2་ཆགས་ཡོད་རེད། ཨ་ནི་still there is so hope། སེམས་ཤུགས་ཆག་ཡ་མི་འདུག་ཨ་ནི་ང་ཚོ་ཐོབ་ཀ་བྱས་ན་4་དང་1་ཆགས་ཡོད་རེད། So let's start. ཡ་ད་ང་ཚོ་དེ་ད་གེམ་མཐའ་མ་དེ་རེད། ཨ་ནི་ག་རེ་འདི་ཊིམ་ཝོག་གེམ་མཐའ་མ་འདི་ད། ད་ཁོ་རང་གཉིས་ད་གེམ་ད་ད་མེར་བསྡད་ཡོད། དེ་སུ་ད་མེར་ད་གར་གོ། ང་འདི་གོ། དམ་འཛིན་ཡོད་གི་དེ། དམ་འཛིན། དམ་འཛིན་ད་ཁྱོད་རང་ད་མེར་རེད། ལས་བྱ། ག་འདི་ན་ག་འདི་ན། འདི་ལེན་བཞག་ར། ད་འདི་གར་བཞག Water transfer. Final team work དེ་water transfer བྱས་དེར་བཞག water transfer game དེ་ག་འདྲ་ལ་ཟེར་ན་ང་ཚོ་ཊིམ་པོ་ར་ལེན་ཅིང་འདི་རེད་ར། རྒྱབ་རྒྱབ་རྒྱབ་བྱས་ནས་ཨ་ནི་འདི་ལ་ཨ་ནི་ང་ཚོ་མི་གཅིག་གི་ནང་ལ་ཆུ་ཀི་ལོ་100་ཡོད་ར། ཆུ་ཀི་ལོ་100་ཨ་ནི་གཅིག་གིས་གཅིག་ལ་ཨེ་འདྲ་བྱས་ནས་ཕར་ཤོད་ནས་ཡོད། པཱས་བྱས་རེད། ཤོད་པཱས་བྱས་རེད། ཕའི་ནལ་བར་དུ་ལ་ཆུ་སུ་མང་བཀྱག་ཐུབ་དོ་འོ་འདི་ཐོབ་རེད། So start. ད་ང་ཚོ་ཆུ་འདི་རེད། ཆུ་ཀི་ལོ་5་ཡོད་རེད། ཀི་ལོ་5་དང་ག་རམ་2་ལ་ད་ཀི་ལོ་5་འགྲོ་ར། Start. Action. ད་ཀི་ལོ་8། མ་པེ་ཨ་ཅོ་མ་པེ་མ་ཤེས། ཨ་ནི་ཀི་ལོ་2་དང་ག་རམ་20་འདུག་ངག་དབང་འབའ་བ་ཊིམ། དཔེ་མ་སྲིད་ཡག་པོ་རྩེས་སོང་། དཔེ་མ་སྲིད་ཡག་པོ་རྩེས་སོང་ཚང་མ། དཔེ་ཡག་པོ་རྩེས་སོང་། ཅོ་ལོག་པ། ཏཱ་ལི། ད་ཁོ་ཚོ་ཊིམ་དཔེ་ཡག་པོ་རྩེས་སོང་། ད་ང་ཚོ་ཊིམ་དེ་རེད། སོ། ཡ་ད་སེ་ཀེན་ཌི་གེམ། རེ་ཌི་བྱེད་རུབ། ཆོས་སྒྲོན་རེ་ཌི། Ready. Yeah, yeah, start. ཅང་ཏོ་བྱ་ཅན། གཟུགས་པོ་རིང་པོ་ཅིག་ཐོབ་དགོས་ཟེར། ཐོབ་ཟ་ཐོབ་ཐོབ། ཁྱེད་ཚོ་འདི་དེ་560་ག་ཚོད་ནས་ཞིག་འདུག་ཀི་ལོ་2་དང་། ཨ་མ་ཀྱེ། 2554། འདི་པར་འདི། ཨ་ནི་ང་ཚོ་ད་རེས་རྩེད་མོ་འདི་རྒྱུ་འབྲས་དེ་ཨེ་འདྲ་འགྲོ་རེད་ཤག་བསྟན་འཛིན་ཕེ་མི་ལི་པོའིན་ཊི་4། ངག་དབང་འབའ་བ་པོའིན་ཊི་1། སོ་ཨ་ནི་རྩེད་མོ་འདི་ད་རང་བསམ་བཞག་ཡིན། ཨ་ནི་ཁྱེད་རང་ཚོ་ཁ་ཤས་ང་ཚོ་རྩེད་མོ་འདི་ཨེན་ཊར་ཊེན་དང་ཕན་འགྲོ་བྱུང་ཡོད་ན་ཨ་ནི་སྐུ་མཁྱེན། ལའིཀ་དང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་རྗེས་སུ་མཇལ་ཡོང་། ཚང་མ་ལོ་བའི།